བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་17་དང་། ཕྱི་ཟླ་10་པའི་ཚེས་26་རེས་གཟའ་པ་སངས་འཆར་ཅན། བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཉེ་ལམ་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་United States Institute of Peace ཞེས་ཨ་རིའི་ཞི་བདེའི་བསྟི་གནས་ཁང་གི་གོ་སྒྲིག་འོག་གཞོན་སྐྱེས་ཞི་བདེའི་འགོ་ཁྲིད་ཀྱི་བགྲོ་གླེང་ཚོགས་འདུ་ཐེངས་གསུམ་པ་དེ་ཚོགས་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཚོགས་འདུའི་ཐོག་དཀྱིལ་ཤར་ཡུལ་གྲུ་ཁག་ཅིག་དང་ཨ་ཧྥེ་རི་ཀ། ཨེ་ཤེ་ཡ། ཨ་རི་སོགས་རྒྱལ་ཁབ་འདྲ་མིན་ཁག་14་ནས་གཞོན་སྐྱེས་འགོ་ཁྲིད་28་མཉམ་ཞུགས་གནང་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་དུས་ཚོད་དེ་སླར་ཡང་ཡོང་རྒྱུ་མེད་པར་བརྟེན། ད་ལྟའི་གཞོན་སྐྱེས་རྣམས་ནས་ཡོང་རྒྱུ་བསྡད་པའི་དུས་ཚོད་དང་གོ་སྐབས་གཉིས་དམ་འཛིན་གྱིས་མ་འོངས་འགྲོ་བ་མིའི་སྤྱི་ཚོགས་དེ་ཞི་བདེ་ཅན་ཞིག་ལ་བསྐྲུན་ཐབས་གནང་དགོས་པའི་སྐོར་བཀའ་སློབ་སྩལ་གནང་འདུག། Time always moving. Time never remain stand still, moving. Then past is past. We cannot change past. So only possibility is future. So the generation, at present generation, you see, have some opportunity to create what kind of future. So I think in the 20th century, we really sort of thinking, use force is the sort of answer for all these problems. That's totally wrong. ཉེ་ལམ་རེས་གཟའ་སྤེན་པའི་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་རྣམ་རྒྱལ་སློབ་གྲྭའི་འཛིན་རིམ་12་ཀྱི་སློབ་ཕྲུག་གྲངས་58་ལ་མཇལ་ཁ་བསྩལ་གནང་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དང་གནའ་དེང་གཉིས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་གནང་འདུག། སྟོན་པ་སོ་སོས་གསུངས་བཞག་པ། རང་རང་གི་སྟོན་པས་གསུངས་བཞག་པའི་ཆོས་དེ་བརྟག་དཔྱད་བྱས་ཏེ། ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་རེད་མ་གཏོགས་གཞན་ཡོད་མ་རེད་ཞེས་གསུངས་པ། དེ་འདྲའི་གི་ནཱ་ལེནྡྲའི་ཆོས་བརྒྱུད་དེ་དེ་རིང་ཁ་སང་ནཱ་ལེནྡྲ་ནི་ད་གྱང་གོག་ཆགས་བསྡད་འདུག་ག་མི་འདུག་ག། ད་ང་ཚོ་བོད་པ་གཅིག་པོ་རེད། ད་འདི་གཟིགས་མཁན་དེ། ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་དངོས་གནས་དྲང་གནས་ཀྱི་བསྟན་བཅོས་དེ་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་དེ་ཡི་དེ་རྒྱ་གར་མཁས་པའི་འགྲེལ་པ་ལ་བརྟེན་ནས་ཚིག་མི་རིང་བ་རེ་མར་འགྲེལ་བཤད་བརྒྱབ། ཨེ་ནི་དེ་ཙམ་ལ་མ་བཞག་པ་བྱས་བྱས། ཚད་མ་རིག་པའི་གཞུང་ལ་བརྟེན་ནས་རྩོད་པ་རྩོད་ཡ་དེ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། ཤེས་སོང་ང་། ཁོ་སྤུས་དག་པོ་ཞེ་པོ་ཅིག་ཆགས་ཤག། བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ཧ་ལས་པའི་སྤུས་དག་པོ་རེད་ཤག། ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་དེ་ཟིན་བསྡད་ཀྱི་ཡོད་རེད། སོ་ད་ཁྱེད་རང་ཚོ་དེ་ཡི་དེ་ད་བོད་རིགས་ག་ད་གཞོན་སྐྱེས་རེད། ད་མ་འོངས་པའི་ད་དུས་རབས་22་པའི་སྒང་ལ་མར་མཐུད་ཁ་རྒྱག་མཁན་ཁྱེད་རང་ཚོ་ཆགས་བསྡད་ཡོད་རེད། ཤེས་སོང་ང་། དུས་རབས་21་བར་དུ་ང་ཚོ་བོད་ནང་གི་མེས་པོ་དེ་ཡི་དེ་དཀའ་ལས་བརྒྱབ་ནས་ཅིག་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་ད་ཕྱི་ནང་སུས་བལྟས་ནས་རྒྱུ་མཚན་ལྡན་པ་ཅིག་གིས་མཐོང་བསྡད་ཡག་གི་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་དེ་ང་ཚོ་བོད་པས་བདག་པོ་བརྒྱབ་ནས་ཟིན་བསྡད་པ་རེད། ཤེས་སོང་ང་། ད་དུས་རབས་21་པ་ད་དེ་ནས་རིམ་པས་རིམ་པས་དུས་རབས་22་པ་ཁྱེད་རང་ཚོ་གཞོན་སྐྱེས་ཚོས་འདི་བསམ་བློ་བཏང་དགོས་ད། ཤེས་སོང་ང་། གཞན་ཡང་ཕྱི་ཚེས་19་ཉིན་སློབ་ཕྲུག་དེ་དག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཐུག་འཕྲད་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་དེ་དག་ལ་བླང་དོར་གྱི་ལམ་སྟོན་གནང་ཡོད་པ་རེད། དེ་རྗེས་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་སློབ་ཕྲུག་དེ་དག་ལ་སློབ་སྦྱོང་བྱེད་པའི་སྐབས་ཕན་ཚུན་གོ་བསྡུར་ངང་ནས་བྱེད་དགོས་པའི་སྐོར་དང་། དཔེ་དེབ་གང་མང་ཀློག་དགོས་པ་སོགས་ཀྱི་ལམ་སྟོན་གནང་ཡོད་པ་རེད་འདུག། སྤྱིར་བལ་ཡུལ་རྣམ་རྒྱལ་སློབ་གྲྭའི་འཛིན་རིམ་12་ཀྱི་སློབ་ཕྲུག་དེ་དག་བཞུགས་སྒར་རྡ་རམ་ས་ལ་ཁུལ་དང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉིན་གྲངས་10འི་རིང་ཤེས་ཡོན་གྱི་སྐོར་སྐྱོད་ལས་རིམ་ཆེད་ཕེབས་གནང་བ་ཞིག་རེད་འདུག། ཉེ་ལམ་ཕྱི་ཚེས་22་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པའི་གོ་སྒྲིག་འོག་རྒྱ་རིགས་དང་འབྲེལ་ལམ་བྱེད་ཕྱོགས་ཀྱི་ཚོགས་འདུ་ཐེངས་དྲུག་པ་ཚོགས་གནང་ཡོད་པ་དང་། ཚོགས་འདུ་དེ་ཁ་སང་ཕྱི་ཚེས་25་ཉིན་མཇུག་སྒྲིལ་ཡོད་པ་རེད། ཉིན་གྲངས་བཞིའི་ཚོགས་འདུའི་ཐོག་རྒྱ་གར་གཙོ་བོ་དང་། དེ་བཞིན་ཡུ་རོབ། ཨ་རི། ཨོ་སི་ཀྲོ་ལི་ཡ། ཐའེ་ཝན། ཉི་ཧོང་བཅས་རྒྱལ་ཁབ་ཁག་12་ནས་ཚོགས་བཅར་བ་མི་གྲངས་45་མཉམ་ཞུགས་གནང་ཡོད་པ་མ་ཟད། ཚོགས་འདུ་ཉིན་དང་པོའི་སྐབས་ཨ་རིར་བཞུགས་མཁན་རྒྱ་རིགས་རྩོམ་པ་པོ་ཏིང་ཡེ་ཧྥུ་ལགས་ཀྱིས་རྒྱ་ནག་གི་ད་ལྟའི་དངོས་ཡོད་གནས་སྟངས་དང་། བོད་ཀྱི་མདུན་དུ་འཕྲད་པའི་འགྲན་སློང་དང་གོ་སྐབས་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། གཞན་ཡང་ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་ནག་ནང་དུས་ནས་དུས་སུ་འགྱུར་ལྡོག་གང་ཐེབས་བཞིན་ཡོད་པ་སྤྱི་དང་། ལྷག་པར་དུ་རྒྱ་ནག་གིས་བོད་དང་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་དེ་ཚོའི་ཐོག་རང་རིགས་བོད་མི་ཚོས་དོ་སྣང་དང་ལྟ་ཞིབ་ཤེས་རྟོགས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་མ་ཟད། གནད་དོན་དེ་ཚོའི་ཐོག་རྩོམ་གང་མང་བྲིས་ཐུབ་པ་གནང་སྟེ། རྒྱལ་སྤྱིའི་སྟེང་གོ་རྟོགས་འཕེལ་ཐུབ་པ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་གསུངས་གནང་འདུག། ཉིན་གྲངས་བཞིའི་ཚོགས་འདུའི་ཐོག་བོད་རྒྱའི་དབར་ལོ་རྒྱུས་ཀྱི་འབྲེལ་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ། རྒྱ་མི་རིགས་ལ་འབྲེལ་ལམ་བྱ་ཕྱོགས། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས། བོད་ཀྱི་ཁོར་ཡུག་གི་གལ་གནད། བོད་མིའི་སྒྲིག་འཛུགས་ཀྱི་5་དང་50འི་འཆར་སྣང་སོགས་ཀྱི་སྐོར་ཟབ་ཁྲིད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། ཉེ་ལམ་ཕྱི་ཟླ་10པའི་ཚེས་23ཉིན་རྡ་སྟེང་བོད་ཁྱིམ་དུ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་58འཁོར་བའི་དུས་དྲན་དང་སྟབས་བསྟུན། རྒྱ་གར་འཕགས་ཡུལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སློབ་གྲྭའི་ལོ་འཁོར་དུས་ཆེན་དེའི་མཛད་སྒོའི་གཙོ་མགོན་དུ་དཔལ་ལྡན་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དེ་བཞིན་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་ལས་ཟུར་རྣམ་པ། ཕྱི་ནང་གི་མི་སྣ་མང་དག་ཞིག་ཆེད་ཕེབས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོ་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཅས་ནས་ཤེས་ཡོན་གྱི་གལ་གནད་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། མཛད་སྒོའི་ཐོག་ཞབས་ལོ་20འཁོར་བའི་དགེ་རྒན་ལས་བྱེད་གྲངས་36ལ་གཟེངས་རྟགས་དང་ཤེས་ཡོན་གྱི་བྱ་དགའ། སློབ་ཕྲུག་རྩེ་ཕུད་གཉིས་ལ་ཤེས་རིག་ལས་ཁུངས་ཀྱིས་བུམ་རྒྱུན་གསུམ་སྦྲེལ་གྱི་བྱ་དགའ་གནང་ཡོད་པ་དང་། ལྷག་པར་སློབ་ཕྲུག་གྲངས་700ལྷག་ནས་དབྱིབས་ཅན་འདྲ་མིན་གྱི་ལུས་རྩལ་གཟིགས་འབུལ་ཞུས་གནང་ཡོད་པ་དང་། དབྱིབས་གཟུགས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2018ལོ་འཁོར་མོར་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། རྒྱ་གར་གཞུང་མང་དང་ཧི་མ་ཅལ་མངའ་སྡེ་བཅས་སོ་སོར་ཐུགས་རྗེ་ཆེ་དང་། ང་རྒྱ་གར་ལ་དགའ་ཞེས་པའི་དབྱིབས་རིས་སོགས་གཟིགས་འབུལ་ཞུས་གནང་འདུག། ཨ་རིའི་གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་ཚན་པའི་ལས་བྱེད་མའི་ཀལ་སི་ཀི་ཧྥར་ལགས་དང་། ཌེ་མན་མུར་ཧྥི་ལགས། ས་ཇིད་གྷན་དྷི་ལགས། དེ་བཞིན་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་བཅས་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་བསྟུན། ཉེ་ལམ་ཕྱི་ཚེས་22ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་འདུག། དེ་ནས་བཀའ་ཤག་གི་མཇལ་འཕྲད་ཁང་དུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་བཅས་མཇལ་འཕྲད་གནང་ཡོད་པ་མ་ཟད། དགོང་མོའི་གསོལ་ཚིགས་ཡང་ལྷན་བཞེས་གནང་ཡོད་པ་རེད། སྐབས་དེར་བཀའ་དྲུང་སྟོབས་རྒྱལ་ཚེ་རིང་ལགས་ཀྱང་ལྷན་བཅར་ཞུས་གནང་འདུག། དེ་བཞིན་ཁོང་རྣམ་པས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་ནས་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མཇལ་འཕྲད་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་20དང་21བཅས་སོ་སོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཨ་རིའི་ས་གནས་པོར་ཊི་ལེན་ཌི་ནུབ་བྱང་བོད་མིའི་རིག་གཞུང་ཚོགས་པ་བཙུགས་ནས་ལོ་ངོ་25འཁོར་བའི་དུས་དྲན་མཛད་སྒོ་དང་། ཁེ་ན་ཌའི་ནུབ་བྱང་ཝན་ཀ་ཝར་ས་གནས་བོད་རིགས་ཚོགས་པས་གོ་སྒྲིག་གནང་བའི་༸གོང་ས་མཆོག་ལ་གསེར་གྱི་རྟགས་མ་ཕུལ་ནས་ལོ་ངོ་11འཁོར་བའི་དུས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོར་ལྷན་ཞུགས་ཀྱིས་མང་ཚོགས་ལ་གསུང་བཤད་གནང་འདུག། མཛད་སྒོ་དེ་ཉིད་ཀྱི་ཐོག་ལ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ས་གནས་བོད་མི་རྣམས་མཐུན་སྒྲིལ་དམ་ཟབ་དགོས་པ་དང་། ལྷག་པར་གཞོན་སྐྱེས་ཚོར་བོད་ཀྱི་སྐད་ཡིག་དང་ཆོས། རིག་གཞུང་། ཡ་རབས་བཟང་སྤྱོད་དེ་དག་མི་ཉམས་རྒྱུན་འཛིན་ཐུབ་རྒྱུར་ཕ་མ་དང་རྒན་པ་ཚོས་དམིགས་བསལ་ཐུགས་འགན་བཞེས་དགོས་པ་སོགས་གསུངས་གནང་འདུག། ཉེ་ལམ་ཕྱི་ཚེས་8ནས་23བར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་ཏུ་འཚམས་གཟིགས་གནང་ནས། དགོན་ཁག་སོ་སོའི་མཁན་ལས་སྣེ་རྣམས་དང་མཇལ་འཕྲད་གནང་སྟེ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རིས་མེད་དགོན་སྡེ་ཁག་ནང་མཐུན་འགྱུར་རོགས་རམ་གང་ཐུབ་གནང་རྒྱུའི་ཐོག་འབད་བརྩོན་ཞུ་རྒྱུ་ཡིན་པའི་སྐོར་དང་། ལྷག་པར་དགོན་སྡེ་ཁག་ཏུ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་བསླབ་པ་སློབ་གཉེར་གནང་ཕྱོགས་ཐད་མུ་མཐུད་གོང་འཕེལ་གཏོང་ཕྱོགས་སོགས་ཀྱི་ཐོག་ལ་ལམ་སྟོན་གསུང་བཤད་གནང་བ་མ་ཟད། དགེ་འདུན་པ་རྣམས་ལ་མང་ཇ་དང་བསྙེན་བཀུར་ཧིན་སྒོར་100རེ་ཕུལ་གནང་ཡོད་པ་རེད། བཀའ་བློན་མཆོག་ནས་རྒྱ་གར་བྱང་ཤར་ཁུལ་གྱི་དགོན་སྡེ་ཁག་ལ་འཚམས་གཟིགས་གྲུབ་པའི་རྗེས་སུ། ཁུལ་དེའི་བོད་མིའི་སློབ་གྲྭ་ཁག་དང་འཕྲོད་བསྟེན་སྨན་ཁང་། དེ་བཞིན་ས་གནས་འགོ་འཛིན་ལས་ཁུངས་སོགས་སུ་ཡང་གཟིགས་སྐོར་གནང་ཡོད་པ་རེད། བཀའ་བློན་མཆོག་ནས་རིང་མིན་བཞུགས་སྒར་རྡ་ས་ཁུལ་དུ་རྟེན་གཞི་བྱས་པའི་རིས་མེད་དགོན་སྡེ་ཁག་ལ་འཚམས་གཟིགས་གནང་འཆར་ཡོད་པ་རེད་འདུག། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊིམ་ཀེན་མཆོག་ནས་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་གང་ཐུབ་གནང་རྒྱུ་ཡིན་ཅེས་གསུངས་གནང་བ་མ་ཟད། Reciprocal Access to Tibet Act ཞེས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་འཆར་དེར་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་ཡང་གནང་འདུག། སྐུ་ཞབས་ཀེན་མཆོག་ཨ་རིའི་གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་མི་ཞིག་ཀྱང་ཡིན་པ་རེད་འདུག། དེ་ཡང་རེས་གཟའ་མིག་དམར་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། དོན་ཁང་གི་འབྲེལ་ཡོད་ལས་བྱེད་བསྟན་འཛིན་དཔལ་སྐྱིད་ལགས་རྣམ་གཉིས་ནས། ཨ་རིའི་ལྷོ་ཤར་མངའ་སྡེ་ཝར་ཇི་ནི་ཡ་ནང་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊིམ་ཀེན་མཆོག་མཇལ་འཕྲད་ཞུས་གནང་སྟེ་བོད་དོན་ཞུ་གཏུག་གནང་ཡོད་པ་རེད། སྐབས་དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་རྒྱ་མཚོ་ལགས་སོགས་བོད་མིའི་སྐུ་ཚབ་ཁག་ཅིག་ཀྱང་ཆེད་ཕེབས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཉེ་དུས་རེས་གཟའ་མིག་དམར་ཉིན་རྡ་རམ་ས་ལ་ཁུལ་དུ་ལས་བྱེད་ནུས་ཤུགས་གོང་མཐོར་གྱི་ཚོགས་འདུ་ཞིག་དབུ་འབྱེད་གནང་འདུག། ཉིན་གྲངས་གསུམ་གྱི་ཚོགས་འདུའི་ཐོག་རྒྱ་གར་དེ་བཞིན་ཡར་རྒྱས་གོང་འཕེལ་གཏོང་ཐབས་སུ་རྒྱ་གར་ནས་གདོང་ལེན་བྱེད་དགོས་པའི་གནད་དོན་ཁག་ཅིག་དང་འབྲེལ་བགྲོ་གླེང་དང་གཏམ་བཤད་བཅས་ཀྱི་ལས་རིམ་སོགས་གནང་ཡོད་པ་རེད། དེ་ཉིན་ཚོགས་འདུ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཆེད་ཕེབས་གནང་སྟེ། རྒྱ་གར་རྒྱལ་ཁབ་དེ་བཞིན་ཡར་རྒྱས་གོང་འཕེལ་གཏོང་བ་བྱེད་པར་རྒྱ་གར་རང་ཉིད་ཀྱི་གནའ་བོའི་རིག་གཞུང་ཕྱུག་པོ་དང་དེའི་རིན་ཐང་མ་བརྗེད་པ་བྱེད་དགོས་པ་དང་། ལྷག་པར་གོ་ལའི་གནམ་གཤིས་འགྱུར་ལྡོག་འགྲོ་བཞིན་པའི་གནས་སྟངས་ལ་དཔག་པའི་ཁོར་ཡུག་སྲུང་སྐྱོབ་གནང་ཕྱོགས་ཐོག་དགོངས་པ་བཞེས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་གནང་འདུག། ལོ་རྒྱུས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ནའང་། དབུ་མའི་ལམ་གྱི་སྲིད་བྱུས་ནི་ད་ལྟའི་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་བཟང་ཤོས་ཡིན་པའི་སྐོར། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྐད་ཡིག་གསུམ་གྱི་ཐོག་ལ་ལན་བསྡོམས་ཕྱག་དེབ་འདོན་སྤེལ་གནང་རྒྱུ་ཡིན་པ་དང་། དེའི་ནང་བོད་མིའི་རང་ལུས་མེར་སྲེག་དང་ལོ་རྒྱུས་ཐོག་བོད་ཀྱི་གནས་བབ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་ཉམས་རྒུད་འགྲོ་བཞིན་པའི་གནས་སྟངས། རྒྱ་ནག་གཞུང་གིས་བོད་ནང་གྲོང་ཁྱེར་འཛུགས་སྐྲུན་ལས་གཞི་དང་། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་རྩད་གཅོད་ཀྱི་ལམ་ལུགས། དབུ་མའི་ལམ་གྱི་སྲིད་བྱུས་སྐོར་བཅས་བཀོད་གནང་འདུག། བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་གི་ལན་བསྡོམས་དེ་བཞིན་ཟླ་བ་འདིའི་ཕྱི་ཚེས་29ཉིན་རྒྱལ་ས་ལྡི་ལིར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་སློབ་དཔོན་སྐུ་ཞབས་ཨ་ནན་ཀུ་མར་མཆོག་རྣམ་གཉིས་ཀྱིས་དབུ་འབྱེད་གནང་གཏན་འཁེལ་འདུག། དེ་ཉིན་ཕྱི་ནང་གི་མཁས་དབང་དང་རྩོམ་པ་པོ་ཆེད་ལས་པ་སོགས་ལྷན་འཛོམས་ཐོག་རྒྱ་དཀར་ནག་གཉིས་དབར་གྱི་འབྲེལ་ལམ་ནང་བོད་ཀྱི་གནད་དོན་དེ་གལ་འགངས་ཇི་ཙམ་ཡིན་པའི་སྐོར་ལ་བགྲོ་གླེང་ལྷན་ཚོགས་ཤིག་ཀྱང་གནང་རྒྱུ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།